ཆུ་རྟ་ལ་ནི་ཆུ་རྟ། ཆུ་ཀོ་ཆུ་རྟ། ཆུ་ཀོ་ཆུ་རྟ། ཆུ་ཀོ་ཆུ། ཨོ་ནི་ན་ལྷན་རྒྱས་ཚོ་དངོས་གནས་ཡིན། ཆུ་ཀོ་ཟེར་མཁན་ནི་རྟག་པར་མཆོད་པ་ཡིན་ན་མངར་ཟས་ཁོ་ར་རྒྱག་དོ། ང་རང་ཚོ་ཚང་མའི་སྐུ་གཟུགས་ཀྱི་བདེ་ཐང་ཆེད་དུ་ཚང་མས་ཆུ་ཀོ་འདི་ནས་མང་ཙམ་མཆོད་ལ། ཨ་ལ་སྒུག་སྟེ། གང་བྱས་སོང་བས། ཨོ་ཡི་རྒན་ལགས། ལོ་གསར་བས་དོ། ལོ་གསར་བས། རྒན་ལགས། ལོ་གསར་ལ་ཆབ་དཀར་པོ་འདི་འདྲ་རྐྱང་མཆོད་ནས་བཞུགས་ཡོད་དང་ལ། བས་རང་བས་རྒན་ལགས། སྲིད། མི་ཕུང་པོ་གཅིག་ནས་ཆུའི་ཁ་ལ་རྩམ་པ་ཧེའུ་ཧེའུ་རྒྱག་ག་བྱེད་ཀྱི་བས་དོ། བས་ལ་བས། ཨ་ལ་ངས་རྩམ་པ་ཧེའུ་རྒྱག་ག་བྱེད། འོ་དེ་ང་ཕུང་པོ་བས་སོ་ཡོད་དོ། རྒན་ལགས། ལོ་གསར་སོང་ཙང་ནས་ན་གསོལ་ཇ་ཉག་པ་བཟོ་རོགས་བྱོས། ནས་ན་གང་མཆོད་གནང་གི། ཨོ་ཡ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 ོ། རྒན་ལགས། རྒན་ལགས། དེ་ལས་ད་ནི་ན་མཆོད་ཆང་དང་སྲིད་དུས་གྲང་ཐིང་ཐིང་མངར་ཟས་རྐྱང་ངེ་བྱོས། ནི་ནས་གང་ཨོ་ཡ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 ོ། རྒན་ལགས། གསོལ་ཇ་མཆོད་ན་སྐུ་གཟུགས་བདེ་གི་བས། རྒན་ལགས། མཆོད་ཆང་མཆོད་ན་ཐུགས་སེམས་སྤྲོ་གི་བས། རྒན་ལགས། གསོལ་ཇ་མཆོད་ན་ཁ་ཞག་རྩི་རྐྱང་གི་བས། རྒན་ལགས། མཆོད་ཆང་མཆོད་ན་ཧ་ཧུ་སུ་ཞུགས་བྱས་ཡོད་པས། ཆང་འཐུང་ན་ཕོ་ན་གི་བས། ཇ་འཐུང་ན་མཁྲིས་པ་ན་གི། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། དེ་ད་འགྲིག་སོང་བྱས། སྐུ་གཟུགས་ལ་ད་ནི་ན་ཆུ་ཀོ་དེ་རང་རྩེ་གྲ་པོ་གོ་ལ། ལ། ཆུ་ལ། ཨོ། ད་རྒན་ལགས་སྐུ་མཁྱེན། ཆུ་རང་ཆུ་འཐུང་ནི་ཆུ་རྒྱུན་ལངས་རོགས་མེད་འགྲོ། དེ་ལས་ད་ནི་ན་རྒན་ལགས་གསོལ་ཇ་ནི་རང་ག་ཡོད་པས། རྒན་ལགས། ད་སྲིད། ཆུ་རང་ཆུ་འཐུང་ཅིང་འགྲོ་རོགས་པས། དེ་ལས་ད་ནི་ན་མཆོད་ཆང་ནི་རང་གཉིད་ཀྱི་པས། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཅི། ཁྱེད་རང་གཉིས་རྩོད་པ་རྒྱག་ཤེས་ག་ནོ། དེ་ལས་ཁྱེད་རང་གཉིས་ཀྱིས་ཇ་དང་ཆང་གི་དགེ་སྐྱོན་དེ་མང་ཅིག་གསུངས་ན་ག་འདྲ་ཡོང་ངེས་པ། ཡོང་ངེས། ང་ཆང་གི་དགེ་མཚན་ངོས་ནས་བཤད་ན། མ་དྲིན་ཆེན་དཀར་མོའི་ནས་འབྲུ་དེ། བོད་ཁ་བ་ཅན་གྱི་ཞིང་ཁམས་འདི་རུ་ཆགས། ལས་བཟང་ངན་གང་བྱས་གང་བྱུང་ཡང་། དཀར་མོའི་ནས་ཆང་དེ་དང་བྲལ་ཐབས་མེད། ཁྱེད་རང་གཉིས་ཀྱིས་ཧ་གོ་ཡོད་པས། ཆང་ཟེར་འདི་ང་རང་ཚོ་བོད་ཁ་བ་ཅན་གྱི་ས་ཆ་ལ་མ་གཏོགས་གཞན་གྱི་ས་ཆ་ལ་ག་ན་ན་ཡ། ནུ། ཧོ་ཡོད། གང་ཟེར་ཡོད་པ། ད་རུང་འོ་ན། ཆང་ས། ཁང་གསོལ། བང་གསོལ། ལྷ་གསོལ། ཀླུ་གསོལ་ལ་སོགས་པ་ལ་ཆང་དགོས་དགོས་མིན་ནོ་ཡ། འོ་གི། ད་བྱས་ན་སྡུག་པའི་མཆི་མ་འདོན་པའི་སེམས་གསོ་ལ། ཆང་དགོས་གི། ཕོ་གཞོན་མོ་གཞོན་དགའ་རོགས་འགྲིག་པའི་མཇལ་རྩེ་ལ། ཆང་དགོས་གི། ཡིད་འོང་བུ་མོ་བཀུག་པའི་ཞགས་པ་ལ། ཆང་དགོས་གི། སྐྱིད་པའི་ཞབས་བྲོ་འཁྲབ་པའི་སྡིག་སྒྲ་ལ། ཆང་དགོས་གི། དགའ་བའི་གླུ་གཞས་གཏོང་བའི་གླུ་གཞས་ལ། ཆང་དགོས་གི། ལྐུགས་པ་ཁ་ཕྱེ་བའི་ལྡེ་མིག་ལ། ཆང་དགོས་གི། རབ་སེ་སྐྱོང་སྒོ་བཤད་ནས་ནང་གི་ཨ་མ་གཏོར་ཡས་ལ། ཆང་དགོས་ཤེས་མི་འདུག་ཝེ། ཧོ། ད་དེ་ཚོ་ཚང་མ་ང་ཆང་གི་དགེ་མཚན་བས་དོ། རྒན་ལགས། ངས་བྱས་ན་ཆང་ནི་ཉེས་པ་ཀུན་གྱི་འབྱུང་རྩ་བས། ཨ་ལེ། ད་དེ་ཡང་ག་འདྲས། སྤྱི་ཚོགས་ཀྱི་བདེ་འཇགས་ལ་གཏོར་བཤིག་གཏོང་བའི་དུག་རྩ་དེ། ཆང་བས། རང་ཉིད་ཞབས་འདྲེན་དང་ངོ་ལོག་སྣ་ཚོགས་ཤོར་བའི་ནུས་ཤུགས་སྦྱིན་མཁན་དེ། ཆང་བས། ཕ་མ་བུ་ཕྲུག་བར་ལ་འགལ་ཟླ་བཟོ་མཁན་དེ། ཆང་བས། མཐུན་པའི་བཟའ་ཚང་ཐུག་པ་དཀྲུག་དཀྲུག་དཀྲུག་མཁན་དེ། ཆང་བས། འགྲིམ་འགྲུལ་ལས་འཛོལ་མང་ཤོས་བཟོ་མཁན་གྱི་དུག་དེ། ཉེས་ཅན་ཆང་དགོས་པས་འོ་ན། བྱས་ཙང་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན། རྩྭ་མཆོག་ཟིལ་པ་ཙམ་ཡང་སྤོང་བར་བྱ་ཟེར་གསུངས་ཡོད་དོ། ཨོའི། དུག་སེ་མེད་མེད་དོ། འོ་ན། ཆང་ནི་ལེགས་པ་ཀུན་གྱི་རྩ་བ་ཡིན། ཨམ་ཅོག་ཤུམ་ཤུམ་བྱས་ནས་འཐུང་བར་བྱ་ཟེར་གསུངས་ཡོད་པས་དོ། བཞག་ན་འགྲིག་སོང་། འོ་ཙི་མི། ཁྱེད་རང་གཉིས་ཀྱིས་ང་མཆོད་ཆང་སྦྲང་རྩི་ཉིང་ཁུ་ལ་དེ་འདྲའི་མཐོང་ཆུང་ལ། འོ་བྱས་པས་རྒན་ལགས། ད་བྱས་ན་ཇ་ལ་ཡིན་ན་གང་དང་གང་ཡོད་པ་ཡ། ཨོ་ཇ་ལ་ཡིན་ན། ཨོ། ཇ་དམར་ཇ་བྱས། ཨོ། ཇ་རྒོད་བྱས། ཨོ། ཇ་ནེ་ཙོ་བྱས། ཇ་ཚེ་རིང་བྱས་ཡོད་པ་དོ་ཨོ་ཡི། ད་རུང་ཇ་ཁྱེད་རང་བཟོ་རོགས་ཟེར་ལས། ལ་ག་འདྲས་ཅི། ཕོ་རོག་འོ་དུས་ང་ཕོ་རོག་བས་ཟེར་ད། ངས་ཟེར་ན་འཐུང་བྱེད་ཀྱི་ཇ་ལ་ཡིན་ན་གང་དང་གང་ཡོད་པ་ཟེར་ཡོད། ཨ་ཧ་ལས་འཐུང་བྱེད་ཇ་ལ། ཨོ། ཇ་དར་བྱས། ཇ་སྲུ་མ་བྱས། ཇ་མངར་མོ་བྱས་ཡོད་པ་དོ་ཨོ་ཡི། ཟེར་ཏེ་ང་ཚོ་ཇ་ཟེར་མཁན་ནི་དངོས་གནས་ཕུན་སུམ་ཚོགས་པོ་ནོ་ད་ཡ། ནུ་ལ། ད་བྱས་ན་བཏུང་དྲགས་ན་ཁྲག་ཤེད་འཕར་བྱེད་དེ་གང་པ། ཇ་དར། བཏུང་དྲགས་ན་གཉིད་མ་ཁུག་དེ་གང་པ། ཇ་དར། བཏུང་དྲགས་ན་མཁྲིས་པ་ན་བྱེད་དེ་གང་པ། ཇ་སྲུ་མ། བཏུང་དྲགས་ན་མཆིན་པ་ལ་ཚི་ལུ་ཆགས་བྱེད་དེ་གང་པ། ཇ་སྲུ་མ། བཏུང་དྲགས་ན་ཁ་ལག་ཟ་འདོད་མེད་པ་དེ་གང་པ། ཇ་མངར་མོ། བཏུང་དྲགས་ན་གཅིན་པ་མངར་རྒྱུ་ཡི་ནད་ལངས་ཉེན་ཆེ་བ་དེ་གང་པ། ཇ་མངར་མོ། བཏུང་དྲགས་ན་གང་པ་ད་འོ་ན། ཇ་གང་ཟེར་གི་འདུག་ཝེ། སྲིད་དུ་རྒན་ལགས། ད་ཇ་ལ་ཉེས་སྐྱོན་ག་འདྲས་མིན་ནོ་ལ། ང་ཚོ་ཇ་ལ་ཉེས་སྐྱོན་ལས་དགེ་མཚན་མང་གི་པས། ཨ་ལས་ད་དེ་ཡང་ག་འདྲས། དཔྱིད་གསུམ་སྦྲང་ཆར་ཟིལ་མས་གསོས་པའི་ལོ་མ། དབྱར་གསུམ་སྔོ་ལྗང་ཡན་ལག་རྒྱས་པའི་ལོ་མ། སྟོན་གསུམ་འབྲས་བུའི་བཅུད་ཀྱིས་གསོས་པའི་ལོ་མ། མི་ཡོན་ཏན་ཅན་གྱི་སྐུ་གཟི་བརྗིད་ཆེ་བ་དེ་ནས་བྱུང་། ཇ་བཏུང་ན་རིག་པ་དྭངས་ཤེས་རིག་འཕེལ། ཇ་ནི་གཏི་མུག་བཅོམ་པའི་བདུད་རྩི་ཡིན། ལེ་ལོ་བཅོམ་པའི་རལ་གྲི་ཡིན། སྤྲིན་དཀར་གྱི་འོ་མའི་སྙིང་བཅུད་ཀྱིས་མར་བདེ་ཞིང་། ས་མཐོའི་གྲང་ངར་ཁྱད་དུ་བསད། རོ་བཅུད་ལྡན་ལ་ལུས་སེམས་བདེ། སྣུམ་ཞག་ཐོན་པའི་ཞག་རྩི་ཡིན་ཟེར་ཡོད་པ་ན། ཤེས་རྒྱུ་ལ་ཞག་རྩི་ཡིན་ས་ཅིག་ད། འོ་བྱས་པས་རྒན་ལགས། རྒན་ལགས་ར་ཁྲོམ་གཞུང་མ་ལ་ཅིག་གཟིགས་ཏེ། ཞོག་ཁོག་འདྲེས་པའི་མར། གྲོ་ཞིབ་འདྲེས་པའི་མར། ཕྱུར་ར་འདྲེས་པའི་མར། ཧོ་བྱས་པས་ལྷན་རྒྱས་ཚོ། གསོལ་ཇ་དེ་འདྲས་མཆོད་ན་ཞག་རྩི་ལ་དུས་བཞག་ནི་ཁོག་པའི་ནང་ཞག་རྩི་ད་ལྟ་ཡོད་ཁོའི་ཧ་འཐེན། མི་ཞག་རྩི་མི་རྒྱུ། སྐམ་ཚར། རྒན་ལགས་ཁོང་གི་སོ་ར་འདྲ་ཤ་ཡོང་ལ། ཨོ་ར་སྐམ་ཚར། འུ་ཚོས་ཁོང་སུ་གི་དོ། ཁོ་ཚོ་ཞིག་ཁོ་ཚོ་ཨ་ལས། ད་བྱས་ན་ཁྱེད་རང་ཚོ་ནང་བཞིན་རྟག་པར་སྨྱོ་ཆུ་ཟི། ཁ་ནས་ཐུན་སྲུང་18་བཤད། ནམ་ཕྱེད་ལ་ཁྱིམ་མཚེས་སྒོ་རའི་ཁྱི་དགྲ་ལ། གྲོང་པ་ཚང་མ་གཉིད་ལས་སད། ཡར་གོམ་པ་གཅིག་རྒྱབ་པ་དང་མར་གོམ་པ་གསུམ་རྒྱབ། ནམ་ལ་ཧྲང་ཤ་སྐད་རྒྱོང་ངེས་དེ་སུ་བའོ་ན། ཁོ་སྐྱོར་རྒྱག་ཡིན་རྒྱ། རྒན་ལགས། ད་རུང་དེའི་ཚད་བཤད་མོབ་དོ། ཁོ་ཚོ་མི་རྒན་པ་དེ་ཚོ་ཉིན་མོ་ཉིན་གང་ཁོ་རང་ཁང་པའི་ནང་ལ་ཆང་འཐུང་། གླུ་བཏང་། ཁ་འཛང་རྩ་ནས་སྤྱང་ཀུ་དགུ་ཚིགས་རྒྱག་ངེས་སྐད་སོ་ལོ་དེ་འདྲ་བ་ནང་གི་བི་ས་ཁོ་ཚོ་སྦྱང་ཚན་ཡས་ད་བྲིས་ལ་བཅུག་བཤད་མོབ། ཁོ་ཙི། སིད་སིད། མིའི་སྐྱོན་ཟ་རུ་གང་དེ་ཡར་འདོན། རང་སྐྱོན་ཁོག་མ་གང་དེ་མར་སྦས། ད་བྱས་ན་ཁྱེད་རང་ཚོ་བྱ་བ་དེ་ཚོ་ཞོགས་པའི་ཆུ་ཚོད་10་པ་ནས་11་བར་ག་པར་འགྲོ་ཡོད་ཡ། དེ་ད་ཇ་ཁང་བུ་ལ་ཇ་འཐུང་ལ། ལས་ཁུངས་ནང་ལས་ཀ་མེད་དུས་ཇ་ཁང་བུ་ཇ་འཐུང་འགྲོ་དགོས་བྱུང་མིན། སིད། ལས་ཀའི་དུས་ཚོད་ལ་ཇ་འཐུང་མ་ཕྱིན། ད་ད་རུང་ཚོགས་ཆུང་གྲོས་བསྡུར་ནང་ཞུགས་ན་ད་ཨོ་དེ་དུས་ཚོད་ག་ཚོད་ལས་མ་ལས་ཧ་གོ་ཤེས་མོ་བེ་ཏོ། ལ། ཚོགས་ཆུང་གྲོས་བསྡུར་ལ། འོ་ལ། ད་བྱ་བའི་ཚོགས་ཆུང་གྲོས་བསྡུར་མང་ལ་རྒན་ལགས་ཁྱེད་རང་ཧང་ཁོ་རང་སངས་རྒྱས། ཨ་ལས། དཔེ་ཆ་བཞག་ན། རྒྱལ་སྤྱི་རྒྱལ་ནང་ཚོགས་ཆུང་། དོན་མེད་རྩོད་པའི་ཚོགས་ཆུང་། སྤྱི་ཚོགས་དཔྱད་གཏམ་ཚོགས་ཆུང་། སྲང་ལམ་གསར་འགྱུར་ཚོགས་ཆུང་། བྱོན་མེད་ཇུས་གཏོགས་ཚོགས་ཆུང་། ཁ་གཏམ་འོས་ཤོག་ཚོགས་ཆུང་། བཀའ་འགྱུར་བསྟན་འགྱུར་ཚོགས་ཆུང་། དོན་མེད་རྒྱབ་བཤད་ཚོགས་ཆུང་། ཚོགས་ཆུང་གི་ཚོགས་ཆུང་། ཚོགས་ཆུང་ནང་གི་ཚོགས་ཆུང་མང་གི་ཆེ་པོ་ཡོད་པ་རྒན་ལགས། དེ་འདྲ་ཡོད་པ། བས་རྒན་ལགས། ངས་ཨ་ད་ས་དང་རྒན་ལགས། ད་ད་རུང་དེས་མ་ཚད་ཡ་གི་རྒྱལ་སྤྱིའི་གསར་འགྱུར་ནས་ལ་མ་གི་ཁྱིམ་ཚང་གི་གནས་ཚུལ་བར་ཨོ་ད་བཤད་ནས་བཤད་ཚར་བཤད་མོ་བེ་ཏོ། ཨ་ལས། ད་བྱས་ན་བ་རི་ཁྱེད་ཚོ་སློབ་སྦྱོང་བྱེད་ར་སི། མགོ་ཀྱོག་ཀྱོག་དཔུང་པ་རོང་རོང་ལྕེ་ན་ན། ག་ཚོད་མི་སེམས་པའི་སྨྱོ་ཚོད་འཁྲབ་པ་ལས་ད་ཇ་འཐུང་ན་དགའ་ཡོད། ཆང་འཐུང་ན་དགའ་ཡོད། ཇ་དགའ་ཡོད། ཆང་དགའ་ཡོད། ཇ་དགའ་ཡོད། ཇ་འདི་ད་འདི་སུ་བྱས་ཨོ་ཨོ་ཨོ། ཨོ་ར་འདི་ནི་ན་ཆོ་གོ་འདི་མང་ཙམ་མཆོད་ན་ཨོ་ད་འདི་ཙེ་ད་པ་གོ་ལ། ཧོ་ཙི་རྒན་ལགས། ད་ཆུ་ར་ཆུ་འཐུང་ཆུ་སུ་ཡོད་འགྲོ་ལ། ལ། བས་རང་བས། ནམ་རྒྱུན་ལྡན་ནི་ཨ་ཙུ་དཀའ་ལས་ཁོ་ར་དེ་སྐད་རྒྱག་ཡོད། ལྟུང་བཤད་ཁོ་ལ་ལྟོས་ཏེ་ཆོ་གོ་གཅིག་ལས་མིན་ན་ད་མི་ལུས་ལ་སྙིང་པོ་སུ་ཡོད་འགྲོ་ལ། བས་རང་བས་རྒན་ལགས། ད་རྒན་ལགས་ར་སང་ཉིན་ནས་སྐུ་ལས་སྐྱོན་གོ་མེན་པས། ཨོ། ཡར་ཀླུང་གཙང་པོ་ལ་ཁ་བཙུགས་ཨ་ནི་ཤུ་ཆི་ཨོ་ད་ཆུ་ག་ཚོད་བཏུང་བཏུང་ཡོད། འོ་དུ་བས་གང་ཞིག་ཏོ། ཁྱེད་རང་གཉིས་ལ་བཤད་ན་ཨོ་ཡ་བྱ་གཉིས་ཀྱི་གཙོ་བོ་ཡོང་སྒོ་དེ། ཆུ་བས། བྱས་ཙང་ཆུ་ནི་བྱ་གཉིས་ཀྱི་ཨ་མ་ཡིན་ཟེར་བཤད་ཆོག་ལ། འཛམ་གླིང་དེའི་ཐོག་རྩྭ་རྩི་ཤིང་ཐམས་ཅད་དང་མེད་ཐབས་མེད་པ་དེ། ཆུ་བས། འོ་ན་འཇིག་རྟེན་དེའི་ཐོག་སྐྱེ་འགྲོ་ཀུན་ལ་བྲལ་ཐབས་མེད་པ་དེ། དེ་ད་ཆུ་ཡིན་ད་ཡིན། བྱས་ཙང་མདོག་མེད་དྲི་མེད་རོ་མེད་དྭངས་གཙང་གི་གཤེར་གཟུགས་རྣམ་པའི་ཆུ་དེ་བཞིན་ང་རང་ཚོ་གངས་ལྗོངས་ས་མཐོའི་གངས་རིའི་ཆབ་རྒྱུན་ནས་བབས་ཤིང་ལྷུང་ལྷུང་དུ་རྒྱུག་པའི་གཙང་ཆབ་སྔོན་མོའི་ཆུ་དེ་ནས་གཅིག་སྐོལ་བྱས་བཏུང་པ་ཡིན་ན་དངོས་གནས་ཡིན། གཅིག་ནས་སྐོམ་པ་སེལ་ཞིང་ངལ་དུབ་སེལ་བ་དང་། གཉིས་ནས་ཆོ་གོ་དེ་མང་ཙམ་མཆོད་པ་ཡིན་ན་གང་བྱེད་ཀྱི་པ་འོ་ཡི། གཅིན་འཁྲུ་སྐྱེ། མེན་པ་དོ། རྒན་རྒོན་ནད་མེད་ཚེ་རིང་ཡོང་ཐུབ་ལ་གཞོན་ནུ་རིག་སྟོབས་འཕེལ་རྒྱུར་ནུས་པ་ཆེན་པོ་ལྡན་ཡོད་དོ། བྱས་ཙང་ང་རང་ཚོས་རྒྱུན་དུ་ཆོ་གོ་དེ་མང་ཙམ་མཆོད། ཆུ་ལ་གྲོན་ཆུང་དེ་བྱེད་དགོས་དོ་ཝེ། ཧོ་ཧོ་ཙི་རྒན་ལགས། ད་ཆུ་ལ་གྲོན་ཆུང་བྱེད་དགོས་ཤེས་གང་ཡོད་པ། ཨ་ཙུ་ལ་ཡོད་ཨ་གོ་ནས་ཆུ་བས་ཡོད་ན། ལྟོས། བས་རང་བས། སྔན་མའི་གཏམ་དཔེ་ལ་སྐྱིན་པ་ཆུ་ལས་སླ་རུ་མ་གཏོང་ཟེར་ཡོད་པས་ཆུ་ལ་རིན་ནི་སྤྲོད་དགོས་མི་ནུ། ངུ་གཉིས་བྱ་གཉིས་དང་བསྡུར་ཐབས་ག་པར་ཡོད་པ་ད། ཨ་ཙི་ཝེ། བསྡུར་ཐབས་ཡོད་ད་ཡོད། ཆུ་ནི་ཁྱེད་རང་གཉིས་ལས་ལྡབ་སྟོང་ཕྲག་ཁྲི་ཕྲག་མང་པོས་རྩ་ཆེ་ཡོད་ལ། ང་རང་ཚོ་གངས་ལྗོངས་ས་མཐོའི་ངོས་ནས་ཆ་བཞག་ན་གངས་རི་ཞུ་རྗེས་ལོ་རེ་ལས་ལོ་རེ་མ་བསྡད་པར་ཆུའི་འབྱུང་ཁུངས་སྐྱོ་རུ་འགྲོ། བྱས་ཙང་ང་རང་ཚོས་མི་རབས་རྗེས་མ་ལ་ཐུགས་བསམ་མང་ཙམ་བཞེས་ནས་ནུས་པའི་འབྱུང་ཁུངས་ལ་གྲོན་ཆུང་དང་སྲུང་སྐྱོབ་བྱེད་རྒྱུ་དེ་བས་དོ་ཝེ། ཨོ། དངོས་གནས་རྒན་ལགས་ཁོང་གིས་གསུངས་པ་དེ་རང་རང་པས། ང་གཉིས་བྱ་གཉིས་ཀྱི་ཨ་མ་ཆུ་ནི་ཨོ་ད་ཙི་ཏྲ་རང་པས་ལ། འོན་བྱས་པའི་རྒན་ལགས་ད་བྱས་ན་ང་གཉིས་བྱ་གཉིས་ཡང་སྙིང་སུ་དགའ་ནོ། ཨོ། ཇ་དང་ཆང་ལ་དགེ་མཚན་ཡང་ཡོད་ལ་སྐྱོན་ཆ་ཡོད། བྱས་ཙང་ང་རང་ཚོའི་ཝེ་བྱ་གཉིས་ལ་ཚད་རན་པོའི་ངང་ནས་བཏུང་ཤེས་དེ་གལ་ཆེན་པོ་བས་དོ། རྟག་པར་ཆང་ཨ་རག་ལ་མགོ་འཁོར་བ་དང་རྟག་པར་ཇ་ཁང་ནང་དུ་འཁྱམས་ནས་མ་བཞུགས་པར་རང་རང་ལས་ལ་ཧུར་ཐག་གིས་ཞུགས་ནས་གཞི་ནས་ཇ་ཆང་པདྨའི་ལོངས་སྤྱོད་དེ་ཐོབ་པ་དེ་བྱེད་དགོས་དོ་ཝེ། ཏག་ཏག་རང་པས། ཇ་ཆང་པདྨའི་ལོངས་སྤྱོད་ཐོབ་པ་བྱེད་རྒྱུ་དེ་བས། རྒན་ལགས་གསོལ་ཇ་མཆོད་ལ། རྒན་ལགས་མཆོད་ཆང་མཆོད་པས། ཨ་ལ་བཤད་ས་མ་སོང་། ཨ་ལ་ང་བཤད་སོང་། ལྷན་རྒྱས་ཚོ་ཚང་མས་བདེ་ཐང་ཆེད་དུ་ཆོ་གོ་དེ་མང་ཙམ་མཆོད་ལ།